འོ་ལགས་སོ། ད་དེ་རིང་དཀར་ཟས་ཀྱི་བགྲོ་གླེང་འདིའི་སྟེང་དུ་ཕྱོགས་སོ་སོ་ནས་ཕེབས་པའི་བླ་མ་དགེ་བའི་བཤེས་གཉེན་རྣམ་པ་དང་། དེ་ནས་ཚེ་སྲོག་འདྲ་མཉམ་དང་། བདེ་སྡུག་འདྲ་མཉམ། སྣོད་བཅུད་འདྲ་མཉམ་སོགས་འདྲ་མཉམ་གྱི་ལྟ་བ་འདི་ལ་རྗེས་སུ་ཡི་རང་གི་རྒྱབ་སྐྱོར་གནང་བའི་སྒོ་ནས་ཕེབས་པའི་དེ་ནས་མང་ཚོགས་རྣམ་པ་ཚང་མ་ལ་ཐོག་མར་བཀའ་དྲིན་ཆེ་ཞུ་བ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་དེ་རིང་གི་ཚོགས་འདུ་འདི་ལ་བསམ་བློ་བཏང་ན། མི་གྲངས་ཧ་ཅང་དེ་གི་ཉུང་ཉུང་རེད། ཡིན་ན་ཡང་དེ་གི་མི་སྣ་འཛོམས་པོ་རེད། འདི་བསམ་བློ་བཏང་ན་ཅིག་དེ་གི་སྐྱ་སེར་དང་ཕོ་མོ་གི་དབྱེ་བ་མེད་པ། དེ་ནས་ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པའི་ཆོས་བརྒྱུད་སོ་སོ་གི་དེ་གི་ཁྱད་པར་དང་དབྱེ་བ་གང་ཡང་མེད་པར། ཆ་ཚང་དེ་གི་འཛོམས་ཡོད་སའི་དེ་འདྲའི་དེ་གི་མི་སྣ་དེ་གི་ཧ་ཅང་དེ་གི་འཛོམས་ས་དེ་འདྲ་རེད། དེ་ཡིན་དུས་འདིའི་སྟེང་ནས་དེ་རིང་གི་དེ་གི་བླང་བྱ་ལ་བསམ་བློ་བཏང་ན་ཡང་། དེ་ནས་དཀར་ཟས་གི་དེ་གི་ཕྱོགས་གི་གླེང་རྒྱུ་ཅན་པོ་དེ་རེད། དེ་ཡིན་དུས་རང་གི་དེ་གི་སེམས་ནང་ལ་འདི་འདྲའི་དེ་གི་བགྲོ་གླེང་ཞིག་དེ་གི་འཚོགས་རྒྱུ་དེ་དང་། འདི་འདྲའི་དེ་གི་བྱེད་སྒོ་ཟིག་སྤེལ་རྒྱུ་དེ་ཧ་ལས་པའི་དེ་གི་གལ་ཆེན་པོ་ཟིག་རེད་བསམ་གི་ཡོད། རྒྱུ་མཚན་གང་ཡིན་ཟེར་ན། འཛམ་བུ་གླིང་གི་དེ་གི་ཆོས་ལུགས་གང་དང་གང་ཡིན་ན་རང་རང་སོ་སོ་ལ་དེ་གི་ཐུན་མོང་མ་ཡིན་པའི་ལྟ་གྲུབ་ཀྱི་གནད་རེ། ལུང་དང་རིགས་པའི་ལམ་ནས་གཏན་ལ་ཕབ། སྒོམ་དང་སྒྲུབ་པའི་སྒོ་ནས་ཉམས་སུ་བླངས་ནས། དེ་ནས་ཅིག་འཛམ་བུ་གླིང་གི་དེ་གི་སྟེང་འདིར་དེ་གི་དར་ཞིང་རྒྱས་པར་བྱེད་ཀྱི་ཡོད་ནི་རེད། འུ་ཚོ་ནང་པ་སངས་རྒྱས་པའི་དེ་གི་ཆོས་ལུགས་འདི་ལ་བསམ་བློ་བཏང་ན་ཡང་། ལོ་2500་ཡར་སྔོན་ནས་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས། དེ་ནས་དམ་པའི་ཆོས་འདི་དེ་གི་ཐོག་མར་རིས་སུ་མ་ཆད་པའི་གདུལ་བྱ་སོ་སོ་ལ་ཁམས་དབང་མོས་པའི་བྱེ་བྲག་དང་མཐུན་པར་ཡོངས་སུ་དེ་གི་བསྟན། དེ་ལྟར་བསྟན་པ་ལ་བརྟེན་ནས། དེ་ནས་གདུལ་བྱ་གྲངས་མེད་པ་ཞིག་ཕན་པ་དང་བདེ་བའི་ལམ་ལ་ཡོངས་སུ་དེ་གི་འགོད་པར་མཛད་པ་དེ་འདྲ་རེད། དེ་ཡིན་ན་ཡང་དེ་གི་དེ་འདྲའི་དེ་གི་ལྟ་གྲུབ་ཀྱི་གནད་འདི་ཚུར་བསྡུས་ན། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་འདིའི་སྟེང་ནས་དེ་གི་འགྲེལ་རྒྱག་གི་ཡོད་ནི་དང་། འདིའི་སྟེང་ནས་དེ་གི་སོ་སོའི་གོ་བ་བླངས། དེ་ནས་ཅིག་དེ་ལྟ་བུའི་སྒོ་ནས་དེ་གི་རྒྱུན་འཛིན་དང་དར་སྤེལ་དེ་གི་བྱེད་གི་ཡོད་རྒྱུ་དེ། ང་ཅག་གི་བོད་གངས་རིའི་ལྗོངས་འདིར་བསམ་བློ་བཏང་ན་ཡང་རེད། བོད་བརྒྱུད་ནང་བསྟན་ཆོས་ལུགས་ཡིན་ན། དེ་མ་ཡིན་པའི་ཅིག་དེ་གི་འཛམ་བུ་གླིང་གི་དེ་གི་རྒྱལ་ཁབ་གཞན་པ་དང་ནི་མི་རིགས་གཞན་པ་གང་དང་གང་ཡིན་ན་ཡང་། སོ་སོ་ལ་དེ་གི་ཐེག་པ་ཆེ་ཆུང་གི་དེ་གི་ཆོས་དར་ཚུལ་གི་ཁྱད་པར་དང་། དྲང་དོན་དང་ངེས་དོན་གི་དེ་གི་ཆོས་དར་ཚུལ་གི་ཁྱད་པར་ཅུང་ཟད་རེ་ཡོད་གི་མ་གཏོགས་ནི་མི། མདོར་ན་གནད་དེ་གི་བསྡུས་ན་གང་ལྟར་ཡང་དེ་གི་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་འདིའི་སྟེང་ནས་དེ་གི་གོ་བའི་དེ་གི་གནད་བླངས་ནས་འགྲོ་གི་ཡོད་ནོ་དེ་གཅིག་པ་རེད། ཁྱད་པར་དུ་བོད་གངས་རིའི་ལྗོངས་འདིར་བསམ་བློ་བཏང་ན། རི་བོ་དགེ་ལྡན་པ་ཡིན་ན་ཡང་རེད། སྔ་འགྱུར་རྙིང་མ་བ་ཡིན་ན་ཡང་རེད། འགྲོ་མགོན་བཀའ་བརྒྱུད་པ་ཡིན་ན་ཡང་རེད། དེ་ནས་དཔལ་ལྡན་ས་སྐྱ་བ་ཡིན་ན་ཡང་རེད། དེ་ནང་བཞིན་དུ་གི་ཅིག་རྒྱལ་བ་ཇོ་ནང་བ་དང་ནི། དེ་ནང་བཞིན་དུ་གཡུང་དྲུང་བོན་དང་བཅས་པ་གང་ལ་བསམ་བློ་བཏང་ན་ཡང་། སོ་སོའི་ཆོས་བརྒྱུད་ཟེར་རྒྱུ་རེད། ད་གི་ཆེ་དེ་དེ་གི་གྲུབ་མཐའ་ཟེར་རྒྱུ་མ་རེད། དེ་གང་ལྟར་ཡང་དེ་གི་ཆོས་བརྒྱུད་དེ་གི་མི་འདྲ་བའི་ཁྱད་པར་དེ་རེད། ཆོས་བརྒྱུད་མི་འདྲ་བ་དང་ཆོས་བརྒྱུད་མི་འདྲ་བ་སོ་སོ་རྩལ་འདོན་མཛད་པའི་སྐྱེས་བུ་དམ་པ་གོང་མ་རྣམས་ཀྱི་དེ་གི་ཐུགས་བཞེད་དང་ནི། སོ་སོའི་ལྟ་གྲུབ་ཀྱི་གནད་དང་ནི། སྤྱོད་པའི་དེ་གི་བབ་འདྲ་བོ་གང་ལ་དེའི་བསམ་བློ་བཏང་ན་ཡང་། ཚེ་སྲོག་འདྲ་མཉམ་དང་བདེ་སྡུག་འདྲ་མཉམ། ཐོབ་ཐང་འདྲ་མཉམ། འདིའི་སྟེང་ནས་ཅིག་རིས་སུ་མ་ཆད་པའི་དེ་གི་ཐ་ན་སྲོག་ཆགས་དེ་གི་གྲོག་ར་ཕྲ་མོ་ཡན་ཆད་ལ་བདེ་སྡུག་གི་ཚོར་བ་ཡོད་པ་དེ་ངོས་ཟིན་པར་བྱས་ནས། དེའི་བདེ་སྡུག་གི་ཚོར་བ་དེ་ལ་དེ་གི་སོ་སོའི་འགན་བླངས་པ་ཟིག་གི་སྟེང་ནས། རང་རང་གི་དེ་གི་དམ་པའི་ཆོས་དེ་ཉིད་ཀྱིས། རང་རང་གི་དེ་གི་ཐུན་མོང་མ་ཡིན་པའི་ཆོས་བརྒྱུད་དེ་ཉིད་ཀྱིས་དམིགས་བསལ་གྱི་གནས་སྐབས་དེ་གནས་སྐབས་ཀྱི་དེ་གི་ཕན་པ་དང་ནི། མཐར་ཐུག་གི་བདེ་བ་སྒྲུབ་པའི་ཐབས་ལམ་དུ་བསྟན་ནས་འགྲོ་གི་ཡོད་ནི་ཟིག་རེད་མ་གཏོགས། འདིའི་སྟེང་ན་ཅིག་རི་བོ་དགེ་ལྡན་པ་ལ་ཅིག་ལྟ་སྤྱོད་དེ་གི་མི་འདྲ་བ་གཅིག་དང་། སྔ་འགྱུར་རྙིང་མ་བ་ལ་ལྟ་སྤྱོད་མི་འདྲ་བ་གཅིག་གི་ཁྱད་པར་གང་ཡང་དེ་གི་མེད་གི་ཟེར། སྤྱིར་བཏང་བསམ་བློ་བཏང་ངེ་སོང་ན། ཆོས་བརྒྱུད་སོ་སོ་ལ་གྲུབ་མཐའ་གི་དེ་གི་བཤད་ཚུལ་དང་ནི། ལྟ་གྲུབ་ཀྱི་གནད་ཀྱི་སྟེང་ན། དེ་ནས་རང་རང་སོ་སོའི་དཔེར་ན་ཅིག་དེ་གི་ད་གཞུང་བཀའ་པོད་ལྔ་དབུ་མ་ཡིན་ན། ཚད་མ་ཡིན་ན། ཕར་ཕྱིན་ཡིན་ན། ཁྱད་པར་དུ་ཅིག་དེ་གི་དབུ་ཕར་ལྟ་བུ་དང་ནི། དེ་ནས་ཅིག་དེ་གི་དྲང་ངེས་ཀྱི་རྣམ་གཞག་འདི་སོགས་ཀྱི་སྟེང་ན་ཅིག་ལྟ་གྲུབ་ཀྱི་དེ་གི་འཛིན་མཚམས་ཅུང་ཟད་ཅུང་ཟད་མི་འདྲ་བ་རེ་དང་། བཤད་ཚུལ་མི་འདྲ་བ་རེ་ཡོད་རེད། ད་ཡིན་ན་ཡང་མཐར་ཐུག་གི་དགོངས་པའི་གནད་ལ་འགལ་བ་མེད་པར་གནད་གཅིག་འབབ་ཀྱི་ཡོད་རྒྱུ་དེ། རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་རིམ་པ་གསུམ་པོ་དེའི་དགོངས་པ་དེ་རྩལ་དུ་བཏོན་ཁྱེར་འོང་ནོ་སོ་སོ་དེའི་སྟེང་འབབ་ཀྱི་ཡོད་དུས་གནད་འགག་གཅིག་པ་རེད། ཡིན་ན་ཡང་ངེད་ཅག་གི་ཚེ་སྲོག་འདྲ་མཉམ་འདི་དང་དཀར་ཟས་འབོད་སྐུལ་འདིའི་སྟེང་ནས་མི་འདྲ་བའི་ཁྱད་པར་ཟིག་གང་ཡང་མེད་གི་ཟེར། ཐམ་དེ་གི་གོང་དུ་དེ་གི་ཁོང་གིས་གསུངས་པ་ནང་བཞིན་དུ་རྒྱུ་མཚན་མི་ཤེས་པའི་གང་ཟག་ཁ་ཤས་ཁ་ཤས་རེ་གི་བསམ་བློ་བཏང་ཡོང་ན། ཅིག་འདི་ཅིག་དེ་གི་ ཆོས་བརྒྱུད་ག་གེ་མོ་རེ་དང་བླ་མ་ཆེ་གེ་མོ་རེ་གི་དམིགས་བསལ་གི་རང་རང་སོ་སོའི་ཅིག་དེ་གི་བསམ་བློ་གཏོང་སྟངས་དང་ནི། དེ་ནས་ཅིག་དེ་གི་སྤྱོད་པ་དེ་གི་ལག་ལེན་བྱེད་སྟངས་གི་དེ་གི་ཁྱད་པར་རེད་མ་གཏོགས། འདི་ཅིག་རིས་སུ་མ་ཆད་པའི་ལྟ་བ་ཟིག་མིན་སྣང་ཤར་རྒྱུ་དེ་འདྲ་ཡང་ཡོད་འདྲ་ད། ཡིན་ན་ཡང་དེ་གི་རྒྱུ་མཚན་ཤེས་པའི་གང་ཟག་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་གི་དགོངས་དོན་དྲི་མ་མེད་པ། དེ་ཡང་དེ་གི་དྲང་དོན་དང་ངེས་དོན་གྱི་ཁྱད་པར་ཕྱེ། གནས་སྐབས་དང་མཐར་ཐུག་གི་གདུལ་བྱ་སོ་སོ་ལ་བསྟན་ཚུལ་གྱི་ཁྱད་པར་དེ་ཡག་པོ་ཟིག་དེ་གི་ཧ་གོ་བའི་གང་ཟག་ཞིག་ཡིན་ན། བཅོམ་ལྡན་འདས་ཀྱིས་བློ་གྲོས་འདི་མདོ་ལང་ཀར་གཤེགས་པ་སོགས་ཀྱི་སྐབས་ནས་དེ་གི་གསུངས་པ་ལྟར་དུ། ངས་ཤེས་ཟིན་ནི་སུ་ལ་ཡང་མ་གནང་གནང་བར་མི་འགྱུར་རོ། རབ་ཏུ་བྱུང་བ་རྣམས་ཀྱིས་ཤེས་ཟིན་ནི་བཟའ་བར་རུང་བ་མ་ཡིན་ནོ་ཞེས་གསུངས་པ་ལྟར་དུ། སྤྱིར་དེ་གི་ཤ་ཡི་ཁ་ཟས་འདི་སུ་ལའང་དེ་གི་གནང་བར་མ་གནང་བ་དང་མི་གནང་བ་དང་གནང་བར་མི་འགྱུར་བ་ཡིན་པ་དང་། ཁྱད་པར་དུ་རབ་ཏུ་བྱུང་བ་རྣམས་ཀྱིས་ཅིས་ཀྱང་དེ་གི་དགག་པར་བྱ་བ་ཡིན་པ་དེ་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསལ་བོར་དེ་གི་གསུངས་བཞག་ཡོད་པ་དེ་རེད། དེ་ནས་ནམ་རྒྱུན་དུ་བསམ་གི་ཡོད། འདི་ལུང་ཁ་ཤས་རེ་ཡར་འཐེན་མར་འཐེན་རེ་བྱས། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་གང་ཡིན་དེ་དེ་གི་བཙལ་རྒྱུ་དེ་ཡང་གལ་ལོས་ཆེ་སྟེ། དེ་བས་ཀྱང་སོ་སོས་ཞིབ་ཏུ་བསམ་བློ་བཏང་ན། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འདི་ཅི་ཞིག་གི་ཆེད་དུ་གསུངས་པ་རེད་ཟེར་ན། རིས་སུ་མ་ཆད་པའི་སེམས་ཅན་སྐྱེ་དགུ་ཡོད་དོ་ཅོག་ལ་གནས་སྐབས་དང་མཐར་ཐུག་གི་ཕན་པ་དང་བདེ་བ་སྒྲུབ་པའི་ཐབས་སུ་གསུངས་པ་རེད། དེ་ལ་བསམ་བློ་བཏང་ན་ཡང་འུ་ཚོས་དེ་གི་ཤའི་དེ་གི་ཁ་ཟས་ཟ་རྒྱུ་འདི་ཐད་ཀར་སེམས་ཅན་བརྒྱ་སྟོང་ཁྲི་འབུམ་མང་བོའི་ཚེ་སྲོག་དང་དེ་གི་འབྲེལ་བསྡད་ཡོད་ནི། སེམས་ཅན་ཁྲི་འབུམ་མང་བོའི་ཚེ་སྲོག་ལ་ཐད་ཀར་དེ་གི་གནོད་པ་སྐྱེལ་གི་ཡོད་རྒྱུ་འདི། གང་ཟག་སུ་འདྲ་ཟིག་ཡིན་ན་ངོ་མ་ཧ་མི་གོ་རྒྱུ་ཟིག་དང་དོན་མི་རྟོགས་རྒྱུ་ཟིག་རྩ་བ་ཉིད་ནས་ཡིན་གི་ཡོད་ནི་མ་རེད། དེ་འབྲོག་པ་ཡིན་ན་ཡང་རེད། རོང་བ་ཡིན་ན་ཡང་རེད། བོད་གི་མི་རིགས་ཡིན་ན་ཡང་རེད། རྒྱ་གི་མི་རིགས་ཡིན་ན་ཡང་རེད། མི་རིགས་གཞན་པ་ཡིན་ན་ཡང་རེད། སོ་སོས་སོ་སོའི་བསམ་བློ་བཏང་ན། ཁ་ནང་ང་ཟ་རྒྱུ་གི་ཆེད་དུ་ལྕེ་གི་སྟེང་ང་བྲོ་བ་ཙམ་ཟིག་གི་ཆེད་དུ། སེམས་ཅན་ཆི་མོ་ཟིག་གི་རིན་ཐང་ཆེ་བའི་ཚེ་སྲོག་དེ་དེ་གི་སྣང་མེད་དུ་དེ་གི་གཡུག་གི་ཡོད་གི། སེམས་ཅན་གང་ལྟ་བུ་ཞིག་གི་ཅིག་ངོ་མ་དེ་གི་རང་རང་སོ་སོའི་དེ་གི་ཅིག་རང་དབང་དང་ནི་བདེ་སྐྱིད་མང་བོ་ཞིག་དེ་གི་སྣང་མེད་དུ་བརླག་གི་ཡོད་གི། འདི་བསམ་བློ་ཟིག་བཏང་ན་ངོ་མ་དེ་མི་གོ་ནི་ཟིག་གཅིག་ཀྱང་ཡོད་ནི་མ་རེད་ཟེར། ཞིབ་ཏུ་བསམ་བློ་ཟིག་བཏང་ན། དེ་གོ་ཡོང་ན་དེ་དང་ནང་པ་སངས་རྒྱས་པའི་དེ་གི་ཆོས་ལུགས་འཚེ་བ་མེད་པའི་ཆོས་ལུགས་འདི་གཉིས་ཀ་ངོ་མ་དེ་གི་ཁ་གི་བཤད་རྒྱུ་དེ་དང་དོན་གི་ལག་ལེན་དེ་གཉིས་ཀ་རྒྱབ་འགལ་སོང་ད་ཡོད་ནོ་ཧ་གོ་ཡོང་དུས། གང་ལྟར་ཡང་སོ་སོས་ཞིབ་ཏུ་དེ་གི་བསམ་བློ་ཟིག་བཏང་ན། ངོ་མ་འདི་འདྲའི་དེ་གི་ཤ་གི་ཁ་ཟས་ཟེར་གི་འདུག་རྒྱུ་འདི་ཆོས་ལུགས་དང་སྦྱར་བའི་སྒོ་ནས་ང་ཚོའི་ཆོས་ལུགས་ཀྱི་དགོངས་པ་འདི་ཡིན་ཟེར་འགྲེལ་བཤད་ཟིག་བརྒྱབ་ན། རང་གི་ཆོས་ལུགས་དང་། རང་གི་ཆོས་ལུགས་འདི་རྒྱུན་འཛིན་དར་སྤེལ་བྱེད་པའི་དམ་པ་སྐྱེས་བུ་གོང་མ་རྣམས་ཀྱི་ཅིག་ཏུ་གདོང་ལ་དྲི་མ་བྱུགས་པ་ཙམ་ཞིག་མ་གཏོགས་ནི་མི། གནས་ལུགས་ཟིག་དང་ཅིག་བདེན་དོན་ཟིག་དེ་སྟེང་ན་གླེང་ཡོང་རྒྱུ་མེད་རྒྱུ་དེ་སུས་ཀྱང་དེ་གི་ཧ་གོ་ཐུབ་ནི་རེད། དེ་འདི་ངོ་མ་ཅིག་རང་རང་སོ་སོའི་དེའི་སྟེང་ནས་ཅིག་ཕྱིན་ཅི་ལོག་གི་བཤད་པ་འདྲ་བོ་དང་ཕྱིན་ཅི་ལོག་གི་འགྲེལ་བཤད་འདྲ་བོ་སུས་ཀྱང་མི་རྒྱག་པར། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་འཚེ་བ་མེད་པའི་ཆོས་ལུགས་འདི་ང་ཚོས་ཡང་འཚེ་བ་མེད་པའི་ལམ་ནས་འགྲེལ་བཤད་རྒྱག་ཐུབ་རྒྱུ་ཟིག་དང་ནི། འཚེ་བ་མེད་པའི་ལམ་ནས་རྒྱུན་འཛིན་དང་དར་སྤེལ་དུ་བྱེད་ཐུབ་རྒྱུ་ཟིག་འཚེ་བ་མེད་པའི་ལམ་ནས་སོ་སོའི་དེ་ནས་ཅིག་དེ་གི་ལག་ལེན་དེ་གི་བསྟར་གང་ཐུབ་དེ་གི་བྱེད་རྒྱུ་ཟིག་མ་གཏོགས་ནི་མི། འདི་ལྡོག་ཕྱོགས་ཀྱི་དེ་གི་བསམ་བློ་གཏོང་རྒྱུ་དང་ནི་ལྡོག་ཕྱོགས་ཀྱི་སྒོ་ནས་སྐད་ཆ་བཤད་རྒྱུ་དེ་ནམ་ཡང་དེ་གི་མི་རུང་བ་ཞིག་དང་དེ་གི་མི་རིགས་པ་ཟིག་རེད། རྒྱུ་མཚན་དེའི་ཕྱིར་ན་ངེད་ཅག་གིས་ཅིག་དེ་གི་ཆོས་བརྒྱུད་སོ་སོ་གི་དེ་གི་དབྱེ་བ་མེད་པ་དང་ནི། བླ་མ་བྱེ་བྲག་པ་རེ་གི་ཅིག་ལག་ལེན་དང་ནི་སོ་སོའི་དེ་གི་ཅིག་དེ་ནས་མཛད་པ་སྐྱོང་སྟངས་འདྲ་བོ་འདི་རེད་ཟེར་རྒྱུ་ཙམ་ཟིག་མ་ཡིན་པར། ཆོས་བརྒྱུད་རིས་སུ་མ་ཆད་པ་དང་སྐྱ་སེར་རིས་སུ་མ་ཆད་པ། ཕོ་མོ་རིས་སུ་མ་ཆད་པ་ཡོངས་སུ་རྫོགས་པའི་སེམས་ཅན་གཞན་གྱི་རིན་ཐང་ཆེ་བའི་ཚེ་སྲོག་དང་། བླ་ན་མེད་པའི་བདེ་སྐྱིད། སོ་སོ་ལ་དེ་གི་བསམ་བློ་གཏོང་ནི་ཟིག་དང་ནི་འགན་ལེན་ནི་ཟིག་ཡིན་ནས་བཟུང་སྟེ། གང་ལྟར་ཡང་དཀར་ཟས་ཀྱི་ཕྱོགས་ཀྱི་འབོད་སྐུལ་བྱེད་རྒྱུ་འདི་ཤིན་ཏུ་ནས་ཀྱང་རླབས་ཆེན་གྱི་དེ་གི་བྱ་བ་ཟིག་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་ཐུན་མོང་མ་ཡིན་པ། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་དམ་པའི་ཆོས་འདི་དེ་གི་གནས་རྒྱུ་གི་ཆི་ཟིག་གནས་རྒྱུ་འདི་གང་གི་ཆེད་རེད་ཟེར་ན། སེམས་ཅན་ལ་དེ་གི་ཕན་པ་དང་བདེ་བ་འབྱུང་བའི་ཆེད་རེད། སེམས་ཅན་ལ་ཕན་པ་དང་བདེ་བ་འབྱུང་བའི་ཆེད་ཡིན་ན། དེའི་ཆེད་དུ་སོ་སོས་དེ་ལ་དེ་གི་ཐུགས་འགན་དེ་གི་བླ་ན་མེད་པ་ཟིག་བཞེས་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་ཡིན་དུས་ཐོག་མར་རང་ཉིད་ནས་འགོ་བརྩམས་ཏེ་རང་རང་སོ་སོའི་དེ་ནས་དཀར་ཟས་ཀྱི་དེ་གི་ལམ་ལ་དེ་གི་བསྐྱོད་རྒྱུ། རང་གི་དེ་གི་འཚོ་བ་དེ་ངོ་མ་དཀར་ཟས་ཀྱིས་དེ་གི་འཚོ་ཐུབ་ནི་ཟིག་བྱས་ན། རང་གི་ངོས་ནས་ཡིན་ན་སེམས་ཅན་མང་བོ་ཞིག་གི་ཚེ་སྲོག་ལ་དེ་གི་འགན་འཁུར་བཞག་ནི་ཟིག་རང་གི་ཁ་གི་དེ་གི་སྐྱིད་པོ་དང་བདེ་མོ་བཤད་ནི་ཙམ་ཟིག་མ་ཡིན་པར། ངོ་མ་དོན་དངོས་པོའི་ལག་ལེན་གྱི་སྟེང་ནས་དེ་ནས་ཅིག་ཧ་ལས་པའི་དེ་གཞན་གྱི་ཚེ་སྲོག་ལ་དེ་གི་འགན་འཁུར་བའི་བྱ་བ་གལ་ཆེན་ཟིག་རེད། དེ་ནས་རང་གི་དེ་གི་སེམས་ཅན་གཞན་གྱི་དེ་གི་ཚེ་སྲོག་ལ་གནོད་མ་བྱས་པ་ཙམ་དུ་མ་ཟད། གཞན་ལ་འབོད་སྐུལ་བཏང་བའི་སྒོ་ནས་ངོ་མ་ང་ཚོས་དེ་གི་མཉམ་གི་བྱ་བ་འདི་ལྟ་བུ་ལ་དེ་གི་མཉམ་ཞུགས་འདྲ་བོ་བྱས་ཀྱི་རུང་ནི། སེམས་ཅན་གཞན་གྱི་ཚེ་སྲོག་ལ་དེ་གི་འགན་འཁུར། སེམས་ཅན་གཞན་གྱི་ཚེ་སྲོག་ལ་འགན་འཁུར་བའི་སྟེང་ནས་འབོད་སྐུལ་ཟིག་གཏོང་ཟེར། དེ་རིང་ཁར་སང་རྒྱལ་ཁབ་གཞན་པ་དང་མི་རིགས་གཞན་པ་སོགས་ན་ཆོས་ལུགས་ཀྱི་སྟེང་ནས་དེ་ལྟ་བུའི་དེ་གི་ཅིག་རླབས་ཆེ་བའི་བསམ་བློ་ཟིག་སེམས་ཀྱི་ནང་འཁྲུངས་མེད་ན་ཡང་། འདྲ་མཉམ་གྱི་ལྟ་བ་དང་ནི་གཞན་གྱི་དེ་གི་བདེ་སྐྱིད་དང་ཚེ་སྲོག་ལ་འགན་འཁུར་བའི་འདུ་ཤེས་ཡང་དག་པ་ཞིག་གི་སྟེང་ནས། དེ་ནས་དེ་གི་འབོད་སྐུལ་གཏོང་གི་ཡོད་ནི་ཧ་ལས་པ་དེ་གི་མང་བོ་ཡོད་ནི་རེད། ཡིན་ན་འུ་ཅག་གིས་དེ་གི་འདི་ལྟ་བུའི་འཚེ་བ་མེད་པའི་ཆོས་ལུགས་འདི་ཁྱེར་རེ་འབོད་སྐུལ་དེ་གི་གཏོང་མ་ཐུབ་ན། ངོ་མ་འུ་ཅག་གིས་ཧ་ཅང་གི་དེ་གི་ཕམ་ཁ་ཆེན་པོ་རེད། དེ་ཡིན་དུས་འུ་ཅག་གིས་ནང་པ་སངས་རྒྱས་པའི་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པའི་རླབས་ཆེན་གྱི་དེ་གི་ཆོས་ལུགས་འདི་དེ་གི་དེ་ནས་རང་རང་སོ་སོའི་དེ་གི་བསམ་བློའི་དེ་གི་ཕུགས་སུ་བཟུང་ཁྱེར་རུང་ནི། འདི་གི་གཙོ་བོ་ཡི་ཁྱེར་རུང་དེ་ནས་ཆོས་བརྒྱུད་སོ་སོ་རིས་སུ་མ་ཆད་པ་ཡོངས་སུ་རྫོགས་པ་གཅིག་གྱུར་གྱི་ལམ་ལ་ཟིག་བསྐྱོད་དེ། དཀར་ཟས་ཀྱི་ཕྱོགས་འབོད་སྐུལ་ཟིག་བྱེད་རྒྱུ་འདི་ཤིན་ཏུ་ནས་ཀྱང་དེ་གི་གལ་ཆེན་པོ་རེད་ཟེར་རྒྱུ་དོན་དག་གཅིག་དེ་དེ་ཡིན། འབོད་སྐུལ་བྱེད་དགོས་ན་དེ་ནས་དེ་གི་གོང་དུ་ཁོང་རྣམ་པས་དེ་གི་གསུངས་པ་ནང་བཞིན་རེད། རབ་ཡིན་ན་འུ་ཅག་གིས་དེ་གི་བོད་གངས་རིའི་ལྗོངས་འདི་ལ་བསམ་བློ་བཏང་ན། དེ་ནས་རང་གི་དེ་གི་ཅིག་ནུས་པ་གི་གང་ལྕོགས་ཟིག་རང་རང་སོ་སོའི་དེ་གི་འཇོན་ཐང་གི་གང་འདྲ་ཟིག་དེ་གི་ནུས་ན། དེ་ཚོ་ཟིག་གི་འབོད་སྐུལ་འདྲ་བོ་བཏང་ཁྱེར་རུང་ནི། དེའི་དེ་གི་ད་ལྟ་འབོད་སྐུལ་དེ་འདྲའི་གཏོང་ས་གི་དེ་གི་མི་གཞན་པ་གང་དང་གང་ཡིན་ན། སོ་སོའི་ངོ་མའི་རང་གི་དེ་གི་མི་ཚེ་གི་ནང་དཀར་ཟས་གི་དེ་གི་འཚོ་བ་འདི་དེ་གི་རོལ་ཐུབ་རྒྱུ་ཟིག་དང་། དཀར་ཟས་གི་ཕྱོགས་དེ་གི་སྤྱོད་ཐུབ་རྒྱུ་ཟིག་གི་ཕྱོགས་ནས་དེ་གི་འབོད་སྐུལ་གཏོང་རྒྱུ་དེ། གལ་ཏེ་ཅིས་ཀྱང་དེ་གི་དེ་མ་བ་རྒྱུ་ཅན་ཟིག་ཡིན་ན་ཡང་། དེ་ནས་བ་ནི་སུ་ངོ་མ་ཅིག་དེ་གི་དཀར་ཟས་གི་དེ་གི་ཕྱོགས་ལ་དེ་གི་རང་རང་སོ་སོ་དེ་གི་སྤྱོད་རྒྱུ། དེའི་གཏན་དུ་དེ་གི་དཀར་ཟས་འབའ་ཞིག་གི་དེ་གི་འཚོ་བ་རོལ་རྒྱུ་དེ་འདྲ་བོ་དེ་གི་ཁས་ལེན་དང་དམ་བཅའ། དེའི་སྟེང་ནས་དེ་གི་སྤྱོད་རྒྱུ་ཅན་པོ་དེ་རིགས་དེ་གི་བྱས། གལ་ཏེ་ཅིས་ཀྱང་དེ་གི་དེ་མ་ཐུབ་ན་ཡང་། ཐམ་དེ་གི་ཁོང་རྣམ་པས་དེ་གི་གསུང་གི་ཡོད་ཀ། གོང་དུ་ཁོང་རྣམ་པས་དེ་གི་གསུངས་པ་ནང་བཞིན་དུ། ལོ་གཅིག་གི་ནང་ན་ད་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་གི་ནང་གི་གཙོ་བོར་གྱུར་པ། དེ་ནས་ཅིག་དེ་གི་ད་མཛད་པ་ཕུན་སུམ་ཚོགས་པ་སྟོན་པའི་དུས་ཚིགས་ཁྱད་པར་བ་དེ་གི་དམིགས་བསལ་བ་ཟིག་གི་དེ་གི་བཞི་ཡོད་གི་ཡོད་རེད། སྤྱི་ཁྱབ་ཀྱི་ཟླ་བ་ལ་བསམ་བློ་བཏང་ན་གི་ཅིག་གི་བོད་ཟླ་གི་དབང་དུ་བྱས་ན་བོད་ཟླ་དང་པོ། དེ་ནས་དེ་གི་ཆོ་འཕྲུལ་ཆེན་པོའི་དེ་གི་དུས་ཆེན་ལྟ་བུ་དེ་གི་དུས་ཆེན་དེ་གི་ཕུན་སུམ་ཚོགས་པ་དང་ནི། བོད་ཟླ་བཞི་པ་དེ་གི་ས་ག་ཟླ་བའི་དེ་གི་དུས་ཆེན་ལྟ་བུ་དང་། དེ་ནས་བོད་ཟླ་དེ་གི་དྲུག་པ་ལ་བསམ་བློ་བཏང་ན་ཆོས་འཁོར་བསྐོར་བའི་དེ་གི་དུས་ཆེན་ལྟ་བུ། དེ་ནས་བོད་ཟླ་དགུ་བ་ལ་དེ་གི་བསམ་བློ་བཏང་ན། དེ་ནས་ལྷ་ལས་བབས་པའི་དུས་ཆེན་ལྟ་བུ་དེ་འདྲའི་དེ་གི་དུས་ཆེན་དེ་གི་དམིགས་བསལ་བ་ཁྱད་པར་བ་དེ་འདྲ་ཡོད་ནི་རེད། དེ་འདྲའི་དེ་གི་དུས་ཆེན་ཁྱད་པར་བ་སོགས་ལ་དགེ་སྡིག་གང་བྱས་ཀྱང་དེ་གི་དགེ་སྡིག་དེ་འགྱུར་ཧ་ཅང་དེ་གི་ཆེན་པོ། དགེ་བ་ཟིག་བསྒྲུབས་ནའང་དེ་གི་དགེ་བ་དེ་དེ་གི་འགྱུར་ཆེན་པོ་གི་དེ་འདྲའི་དེ་གི་དུས་ཚོད་དེ་གི་དམིགས་བསལ་བ་ཟིག་རེད། དེ་འདྲའི་དུས་ཚོད་དམིགས་བསལ་བ་དེ་དག་གི་རིང་ལ་དེ་གི་ལྷག་པར་དུ་དེ་གི་འབོད་སྐུལ་བྱེད་རྒྱུ་དང་། དེའི་ནང་གི་ཡང་དེ་གི་ས་ག་ཟླ་བ་ལྟ་བུ་འདི་ལ་དེ་གི་བསམ་བློ་བཏང་ན། བོད་ཟླ་བཞི་བ་དེ་གི་བོད་ཟླ་བཞི་བའི་དེ་གི་ཟླ་བ་གི་དེ་གི་ཟླ་བ་ཧྲིལ་བོ་དེ་ལ། སོ་སོའི་དེ་གི་དཀར་ཟས་གི་དེ་གི་འཚོ་བ་དེ་གི་རོལ་རྒྱུ། དེ་ཡང་དེ་གི་ཆོས་གི་ཆ་ནས་བསམ་བློ་བཏང་ན། དམ་པའི་ཆོས་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གཞན་ལ་དེ་གི་གཞན་གནོད་གཞི་དང་བཅས་པ་སྤངས་ཤིང་། གཞན་ཕན་གཞི་དང་བཅས་པ་སྒྲུབ་རྒྱུ་གི་དེ་གི་བྱ་བ་འདི་འདི་བས་དེ་གི་གལ་ཆེ་བ་ཞིག་མེད་པ་ཡིན་པ་དེ་རྟོགས་པར་བྱས་ནས། དེའི་སྟེང་ནས་དེ་གི་འབོད་སྐུལ་གཏོང་རྒྱུ་དང་ནི། དེ་ནས་དེ་གི་དེ་མ་ཡིན་པའི་དེ་གི་འཇིག་རྟེན་ལྟ་ཚུལ་གྱི་ཆ་ནས་བསམ་བློ་བཏང་ན་ཡང་དེ་གི་ཚེ་སྲོག་འདྲ་མཉམ་དང་ནི། བདེ་སྡུག་འདྲ་མཉམ་གྱི་ལྟ་བ་དེ་རང་གིས་ཤེས་ཤིང་། དེ་ལ་འགན་འཁུར་བ་གཞིར་བཞག་ཞིག་གི་སྟེང་ནས་དེ་ནས་འབོད་སྐུལ་དང་། རང་གི་ཡང་དེ་འདྲའི་བྱ་བ་དེ་ལ་དེ་གི་བརྩོན་པ་བྱེད་རྒྱུ། ལག་ལེན་བྱེད་རྒྱུ་ཧ་ཅང་གི་གལ་ཆེན་པོ་རེད། འོ་དེ་ཡིན་དུས་དེ་གི་ད་དེ་འདྲའི་ཕྱོགས་ནས་དེ་གི་འབོད་སྐུལ་གཏོང་རྒྱུ། ད་ཐེངས་གི་དེ་གི་བགྲོ་གླེང་འདི་གི་རྐྱང་བ་ཙམ་མ་ཡིན་པའི་སྒོ་ནས་རྟག་པར་རྒྱུན་དུ་རང་རང་སོ་སོའི་མི་སྒེར་གྱི་དེ་གི་གཞན་པ་ལ་འབོད་སྐུལ་གཏོང་ན། དེ་ནས་ཚོགས་པ་གི་ངོས་ནས་འབོད་སྐུལ་གཏོང་ན། འདི་འདྲ་གི་ཁྱེད་རང་རྩ་འཛུགས་ཀྱི་བགྲོ་གླེང་བྱས་ཁྱེད་རང་དེ་གི་འབོད་སྐུལ་གཏོང་ན། གང་ལྟར་ཡང་མདོར་ན་ཐབས་སྣ་ཚོགས་ཀྱི་སྒོ་ནས་འབོད་སྐུལ་གཏོང་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་རྒྱུ་དེ་ཞུ་རྒྱུ་དེ་ཡོད། དེ་མ་གཏོགས་ཅང་མེད། དེ་ནས་ཚང་མ་ལ་ཐུགས་རྗེ་ཆེ།